ཨོ་ཡ་ཡ། ཞོགས་པ་བདེ་ལེགས། ཨོ་ལགས་སོ། ད་ང་ཚོ་ཁ་སང་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེའི་ནང་ལོགས་ལ་མཐའ་བཞི་དགག་པའི་རིགས་པ་ནང་ནས། དེ་ནས་མཐའ་བཞི་གི་དང་པོ་དེ་བདག་སྐྱེ་དགག་པ་དེ། ད་སློབ་དཔོན་ཟླ་བ་གྲགས་པ་གིས་གཞི་བཅོལ་ས་དེ་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་ཤེ་གི་གཞུང་དེ། བདག་ལས་མ་ཡིན་གཞན་ལས་མིན་ཞེས་པའི་ད་རྩ་བ་དེ་གི་འགྲེལ་བ་སྐྱོན་ཡོང་གི་རེད། ད་འགྲེལ་བ་སྐྱོན་ཡོང་དུས་ག་ལ། ཚིག་འགྲེལ་འདྲ་བོ་མ་ཡིན་པ། ད་མགོན་པོ་ཟླ་བ་གྲགས་པ་རང་ཉིད་ཀྱིས་བདག་སྐྱེ་དགག་པའི་གི་གཞུང་དངོས་སུ་མཛད་བྱས་ནས། ད་རྩ་བའི་ནང་ལོགས་ལ་དངོས་སུ་བདག་སྐྱེ་དགག་པའི་གཞུང་མཛད་ཡོད་རེད། ད་མཛད་ཡ་དེ་ཁུངས་བཅོལ་ས་དེ་ཀླུ་སྒྲུབ་ཀྱི་གཞུང་། མགོན་པོ་ཀླུ་སྒྲུབ་ཀྱི་གཞུང་བདག་ལས་མ་ཡིན་ཞེས་པའི་རྩ་ཤེ་གི་གཞུང་དེ་ཆགས་བསྡད་ཡོད་རེད། ད་དེ་གི་བདག་ལས་མ་ཡིན་ཞེས་པའི་གི་བདག་སྐྱེ་མ་ཡིན། བདག་ལས་སྐྱེས་པས་ན་སྐྱོན་ག་རེ་ཡོང་གི་ཡོད་པ། ད་དེ་ཚོ་ཀླུ་སྒྲུབ་ད་ཅིག་གི་གཞུང་དེ་ལ་གཞི་བཅོལ་བའི་ཐོག་ནས་སློབ་དཔོན་ཟླ་བ་གྲགས་པ་གི་རྩ་བའི་གི་ཚིག་གི་ཐོག་ནས་བདག་སྐྱེ་དགག་པའི་གཞུང་དེ་འགྲོ་ཚར་སོང་ང་། ད་བདག་ལས་མ་ཡིན་ཞེས་པའི་བདག་སྐྱེ་དགག་པའི་རིགས་པ་དེ་འགྲོ་ཚར་རེད། ད་གཞན་ལས་མ་ཡིན་ཟེར་ཡ་གི་གཞན་སྐྱེ་དགག་ཡ་དེ་རེད། གཞན་སྐྱེ་དགག་པའི་གཞུང་། ད་གཞན་སྐྱེ་དགག་པའི་གཞུང་ལབ་དུས་ག་ལ། ད་གཞན་སྐྱེ་བཀག་ས། ཁ་སང་བདག་སྐྱེ་བཀག་སའི་གཞུང་། བདག་སྐྱེ་བཀག་ས་དེ། གོ་བ་འདྲ་བོ་དེ་ཕྱི་རོལ་པ་ཆགས་བསྡད་ཡོད་རེད། ཕྱི་རོལ་པ། ཕྱི་རོལ་པ་གྲངས་ཅན་པ་ཆགས་ཀྱི་ཡོད་རེད། གྲངས་ཅན་པ་གིས་བདག་སྐྱེ་གཞན་སྐྱེ་ཞལ་གྱིས་བཞེས་ཀྱི་འདུག་བ། གྲངས་ཅན་པའི་གྲུབ་མཐའི་ནང་ལོགས་ལ་བདག་སྐྱེ་ཁས་ལེན་གྱི་ཡོད་རེད་བ། འོ་བདག་སྐྱེ་ཁས་ལེན་དུས་ག་ལ་ད་ཕྱི་རོལ་པ་ཅིག་གིས་གྲངས་ཅན་པ་ལ་ཡང་ད་དགག་པ་སྐྱོན་བཞག་པའི་གི་གཞུང་དེ་ཆགས་ཀྱི་ཡོད་རེད། ད་བདག་སྐྱེ་དགག་པའི་གཞུང་དེ། ད་གཞན་སྐྱེ་དགག་པའི་གཞུང་ཟེར་ཡ་དེ། གཙོ་བོ་གཞན་སྐྱེ་ལབ་དུས་ག་ལ་ག་རེ་ལབ་དགོས་རེད་ལབ་ན། གཞན་གཅིག་ལས་གཞན་གཅིག་ལ་སྐྱེ་བའི་སྐད་ཆ་མ་རེད། ད་དེ་ལ་ཡང་དགག་བྱ་ལ་སྦྱར་བྱས་ནས། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་འབྱུང་བ་ཁས་ལེན་མཁན་དེ། ད་གཞན་སྐྱེ་ཁས་ལེན་པ་ཟེར་ལབ་རེད། དེ་ཡིན་དུས་ག་ལ་ད་ལྟ་དབུ་མ་པའི་ལུགས་ལ་རང་གི་མཚན་ཉིད་གྲུབ་པ་རྩ་ནས་ཁས་ལེན་གྱི་ཡོད་མ་རེད། ད་རང་གི་མཚན་ཉིད་གྲུབ་པ་ཟེར་དུས་རང་ངོས་ནས་གྲུབ་པ། རང་གི་མཚན་ཉིད་གྲུབ་པ། རང་བཞིན་གྱིས་གྲུབ་པ་ཟེར་དུས་ཚོད་གང་བོ་ལ་དགག་བྱ་རང་བཞག་བྱས་ནས། དགག་བྱའི་རིགས་པའི་དགག་བྱ་བཞག་དགོས་པ་མ་གཏོགས་ཁས་ལེན་གྱི་གཞུང་ཁས་ལེན་བྱེད་ས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་དེ་འདྲའི་ཅིག་གིས་རང་གི་མཚན་ཉིད་གྲུབ་པ་ཁས་ལེན། རང་གི་མཚན་ཉིད་གྲུབ་པ་ཁས་ལེན་དུས་འདུས་བྱས་ཀྱི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་རེད། དེ་ནས་འདུས་བྱས་ཀྱི་ཆོས་རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་ལ་བརྟེན་ནས། དེ་ནས་རྒྱུ་འབྲས་བུ་ལ་རྒྱུ་རང་གི་མཚན་ཉིད་གྲུབ་པ་བཞག་འབྲས་བུ་རང་གི་མཚན་ཉིད་གྲུབ་པ་བཞག་ཡིན་མཁན་གྱི་ད་རང་སྡེ་གྲུབ་མཐའ་སྨྲ་བ། ད་གཙོ་བོ་གཞན་སྐྱེ་དགག་ཡ་གི་དགག་སའི་ཡུལ་གཙོ་བོ་དེ་རང་སྡེ་ཆགས་ཡོད་རེད། རང་སྡེ། རང་སྡེ་ནང་པ་སངས་རྒྱས་པའི་གི་ད་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་གི་ད་ལུགས་ལ་ཡ། ད་གཞན་སྐྱེ་འདོད་མཁན་གྱི་ལུགས་ལ་ཡ། ད་སློབ་དཔོན་ཟླ་བ་གྲགས་པས་དེ་ལ་ཡང་དགག་གནང་གི་ཡོད་རེད་བ། དེ་ཡིན་དུས་ག་ལ་ང་ཚོ་རྩ་བ་ཤེས་རབ་ཡིན་ན་ཡང་གཙོ་བོ་ཅིག་གི་དགག་པ་སྐྱོན་སའི་གཞུང་གཙོ་བོ། དགག་པ་སྐྱོན་སའི་ཡུལ་གཙོ་བོ་འདྲ་བོ་དེ་རང་སྡེ་ཆགས་ཀྱི་འདུག་བ། རང་སྡེ་བྱེ་བྲག་སྨྲ་བ་ལ་གཙོ་བོ་བྱས་ནས་དགག་པ་སྐྱོན་གྱི་འདུག་བ། རེད་བ། ཕྱི་རོལ་པ་འདི་ནང་ལོགས་ལ་དགག་བྱ་དང་ཡོད། དགག་པ་སྐྱོན་པ་དང་ཡོད་རེད་བྱས་ནས་གཙོ་བོ་དེ་རང་སྡེ་སངས་རྒྱས་པའི་རྗེས་འཇུག་ཅིག་བྱེ་བྲག་སྨྲ་བ་ཟེར་ཨང་དེ་ལ་དགག་པ་སྐྱོན་གྱི་ཡོད། ད་ད་ལྟ་སྐབས་སུ་བབ་པ་དབུ་མ་འཇུག་པའི་ནང་ལོགས་ལ་བྱས་པས་ན་གཙོ་བོ་དེ་རང་སྡེ་སངས་རྒྱས་པ་ཡིན་པ། དེའི་ནང་ནས་རང་གི་མཚན་ཉིད་གྲུབ་པ་ཁས་ལེན་མཁན་གྱི་གྲུབ་མཐའ་སུ་རེད་ཟེར་ན། ད་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་རང་རྒྱུད་པ་ཟེར་ནས་ད་གྲུབ་མཐའ་བཞི་དེ་གིས་རང་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད། ད་དེའི་ནང་ནས་ད་ལྟ་སྐབས་སུ་བབ་པ་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་མཁན་གྱི་གྲུབ་མཐའ་སུ་རེད་ཟེར་ན། དགག་སའི་ཡུལ་དེ་གཞན་སྐྱེ་དགག་སའི་ཡུལ་སུ་རེད་ཟེར་ན་སེམས་ཙམ་པ་ཆགས་ཀྱི་ཡོད་རེད། ད་སེམས་ཙམ་པ། སེམས་ཙམ་པའི་གཞུང་དེ་ད་དབུ་མ་འཇུག་པའི་སྐབས་ལ་ཡ་ད་གཙོ་བོ་ཅིག་གི་དགག་བཞག་གནང་ས་གཙོ་བོ་འདྲ་བོ་དེ། དགག་བཞག་ཟེར་དུས་ད་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་གཞི་བཅོལ་བའི་ཐོག་ནས་སློབ་དཔོན་ཟླ་བ་གྲགས་པའི་གི་སེམས་ཙམ་པའི་ལུགས་དེ་ད་སེམས་ཙམ་པའི་གི་ལྟ་གྲུབ་དེ་བཀག་གནང་གི་ཡོད། ད་རང་གི་མཚན་ཉིད་གྲུབ་པའི་གི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་འབྱུང་བ་ཟེར་གྱི། ད་གཙོ་བོ་འགོག་སའི་ཡུལ་དེ་རང་སྡེ་བྱས། དེའི་ནང་ནས་སེམས་ཙམ་པ་རེད་བ། ག་འདྲ་རེད་ཟེར་ན་སེམས་ཙམ་པ་ད་རང་རྒྱུད་དེ་བཀག་པའི་ད་བྱེ་བྲག་སྨྲ་བའི་གི་ལྟ་བ་ཐོག་ནས་དགག་བཞག་དེ་ད་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་ཤེའི་ནང་རྒྱས་ཤིང་རྒྱས་པ་སོང་ཚར་བ་ཡིན་དུས་དེ་ལ་དམིགས་བསལ་བཀག་དགོས་ཡ་མི་འདུག་བ། ད་སེམས་ཙམ་པའི་གཞུང་ལུགས་དེ་ད་སློབ་དཔོན་ཟླ་བ་གྲགས་པའི་སྐབས་ལ་བྱུང་བསྡད་པ་ཅིག་རེད་བ། ད་སློབ་དཔོན་ཀླུ་སྒྲུབ་སྐབས་ལ་སེམས་ཙམ་པའི་གཞུང་ལུགས་ཟེར་ཡ་དེ་ག་འདྲ་ཡིན་ན་ལྟ་རྒྱུ་རེད་ཤག་རེད་བ། སྤྱིར་བཏང་སེམས་ཙམ་པའི་གི་ལྟ་བ་ད་ཡོད་རེད་བ། སློབ་དཔོན་ཀླུ་སྒྲུབ་སྐབས་ལ་སེམས་ཙམ་པའི་ལྟ་བ་སངས་རྒྱས་རང་གིས་གསུངས་བཞག་པའི་ལྟ་བ་ད་ཡོད་རེད་བ། སེམས་ཙམ་པའི་གི་ལྟ་གྲུབ་དེ་ཡོད་རེད་བ། ལྟ་གྲུབ་དེ་ཡོད་རེད་ཅེ་ནས་སེམས་ཙམ་པའི་གཞུང་ལུགས་བྱས་ནས་ད་ཕར་དར་རྒྱས་འདྲ་བོ་བྱུང་བསྡད་པ་དེ་ཕལ་ཆེར་ཀླུ་སྒྲུབ་སྐབས་ལ་ཡོད་ན་མེད་ན་བསམ་ཡ་གཅིག་ལྟ་དགོས་ཀྱི་འདུག་རེད་བ། དཔེར་ན་ད་གཅིག་གི་སེམས་ཙམ་པའི་གཞུང་ལུགས་ཕར་དར་རྒྱས་ཟེར་ནས་མི་འདུག་རྒྱ་སྐྱེད་བྱུང་ས་དེ་སློབ་དཔོན་ཐོགས་མེད་སྐབས་ལ་བྱུང་བ། ཐོགས་མེད་སྐུ་མཆེད་སྐབས་ལ་དེ་ནས་སེམས་ཙམ་པའི་གཞུང་ལུགས་དར་བ་རེད་བ། འོ་ད་ལྟ་བ་རྩ་བ་ལྟ་གྲུབ་དེ་ད་སངས་རྒྱས་རང་གིས་གསུངས་ཡིན། དོན་དམ་ཡང་དག་འཕགས་ཀྱིས་དྲི་བ་ཞུས་ནས་དེ་ནས་གསུངས་བཞག་པའི་གི་ལན་དེ་ད་སེམས་ཙམ་པའི་གི་ལྟ་བ་གསུངས་པའི་གི་གཞུང་ཆགས་བསྡད་ཡོད་རེད་བ། ད་དོན་དམ་ཡང་དག་འཕགས་མཆོག་གིས་ཡར་དྲི་བ་ཞུས། དེའི་ལན་ལ་གསུངས་བཞག་རྒྱུ་གི་ལན་ཅིག་ཡོད་རེད། དྲི་བའི་ལན་ཅིག་ཡོད་རེད། དྲི་བའི་ལན་དེ་ད་སེམས་ཙམ་པའི་ལྟ་བ་སྟོན་པའི་གཞུང་ཆགས་ཀྱི་ཡོད་རེད། དེ་དུས་ནས་སེམས་ཙམ་པའི་ལྟ་བ་དེ་ཡོད་པ་བྱས། ལྟ་གྲུབ་དེ་ཡོད་པ་བྱས། གཞུང་ལུགས་ཟེར་ཡ་དེ་ད་སློབ་དཔོན་ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པའི་སྐབས་ལ་ཡ་ད་རྒྱས་པོ་ཅིག་ཡོད་ཡིན་ཟེར། ད་དེ་བཀག་ཡོང་གི་རེད། འོ་ད་དེ་ངས་དེ་ག་སེ་འཕྲོས་བཤད་རེད། ད་གཙོ་བོ་གཞན་སྐྱེ་བཀག་པའི་གཞུང་དེ་ད་བདག་ལས་མ་ཡིན་གཞན་ལས་མིན་ཟེར། ད་གཞན་ལས་སྐྱེ་བ་ཁས་ལེན་པ་ཡིན་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་འབྱུང་བ་ཁས་ལེན་པ་ཡིན་ན་ཧ་ཅང་ཐལ་གྱི་རེད་ཟེར་གྱི་རྩ་བ་དེ་ད་དེ་རེད། ཧ་ཅང་ཐལ་བའི་ཐོག་ནས་དེ་ནས་གཞན་སྐྱེ་དགག་པ་ཟེར་གྱི་རྩ་བ་དེ་ད་དེ་རེད། ད་གཞན་ལ་བརྟེན་ནས་གལ་ཏེ་གཞན་ཞིག་འབྱུང་བར་གྱུར་ན་ནི། འོ་ན་མེ་ལྕེ་ལས་ཀྱང་མུན་པ་སྟུག་པོ་འབྱུང་འགྱུར་ཞིང་། ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བར་འགྱུར་ཏེ་གང་གི་ཕྱིར། གཞན་སྐྱེད་པར་བྱེད་པ་མ་ཡིན་མ་ལུས་ལ་ཡང་གཞན་ཉིད་མཚུངས་ཟེར། ད་རྩ་བ་ཚིགས་བཅད་དེ་རེད་བ། ཚིགས་བཅད་དེའི་ནང་ལོགས་ལ་གཞན་སྐྱེ་དགག་གི་ཡོད། ད་གཞན་སྐྱེ་ཁས་ལེན་པ་ཡིན་ན་ཧ་ཅང་ཐལ་གྱི་རེད་ཟེར་ལ། ཧ་ཅང་ཐལ་ཟེར་དུས་ག་ལ་དཔེ་དེ་གང་ཡང་ནས་ཡོད་ཆོག་གི་རེད་ཟེར་ཆོག་རེད་བ། ད་ཧ་ཅང་ཐལ་བའི་སྐད་ཆ་ལབ་དུས་གང་ཡིན་ནའི་བྱེད་ཆོག་གི་རེད། གང་ཡང་ཡོང་ཆོག་གི་རེད་ཟེར་ཆོག་རེད་བ། འོ་ད་དེ་འདྲ་ཡོང་གི་རེད་ཟེར་ལ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་ཁས་ལེན་པ་ཡིན་ན་དེ་ནས་ཧ་ཅང་ཐལ་འགྲོ་གི་རེད། གང་ཡིན་ཟེར་ན་ཧ་ཅང་ཐལ་སྟངས་ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོ་མུན་པ་དང་སྣང་བ་ཟེར་ལབ་དུས་ག་ལ། མུན་པ་ཟེར་དུས་ག་ལ་ད་ང་ཚོ་རྦད་དེ་སྣང་བ་འགེགས་མཁན། སྣང་བ་སྒྲིབ་མཁན་དེ་མུན་པ་ཟེར་གྱི་ཡོད་རེད་བ། སྣང་བ་ལབ་དུས་ག་ལ་ང་རང་ཚོ་སྒོ་ལྔའི་ཤེས་པ་གི་ནང་ལོགས་ལ་དབང་པོ་ཤེས་པ་ལ་ཡ། དབང་པོ་ཤེས་པ་ལ་མཐོང་བྱེད་མཐོང་ཡག་ལ་སྒྲིབ་བསྡད་མཁན་དེ་མུན་པ་བྱས། མཐོང་ཡག་ལ་ཕར་རྐྱེན་བྱེད་མཁན་དེ་སྣང་བ་དེ་རེད་བ། ང་ཚོ་སྒོ་ལྔའི་ཤེས་པ་དཔེར་ན་ནམ་གསལ་ཟེར་དུས་ག་ལ་སྒོ་ལྔའི་ཤེས་པ་གིས་གཟུགས་མཐོང་ཡག་ལ་རྐྱེན་བྱེད་མཁན་དེ་ནམ་གསལ་བ། སྣང་བ་དེ་གི་དབང་གིས་ང་ཚོ་གཟུགས་མཐོང་ཐུབ་ཀྱི་འདུག་བ། དེ་ནས་མུན་པ་དེ་གིས་ང་ཚོ་སྒོ་ལྔའི་ཤེས་པ་ཡོད་པ་ཡིན་ན་ཡང་མུན་པ་གིས་གཟུགས་མཐོང་ཐུབ་ཀྱི་མི་འདུག་བ། མུན་པ་གིས་གཟུགས་མཐོང་བ་ལ་སྒྲིབ་ཀྱི་འདུག་བ། དེ་ཡིན་དུས་ག་ལ་ད་གཞན་སྐྱེ་ཁས་ལེན་པ་ཡིན་ན། གཞན་ལས་སྐྱེ་བ་ཁས་ལེན་པ་ཡིན་ན་དེ་ནས་མེ་ལྕེ་ལས་མུན་པ་སྟུག་པོ་ཟེར་དུས། མེ་ལྕེ་ཟེར་དུས་ང་ཚོ་མེ་ཡོད་རེད་བ། མེ་སྤར་ཡོང་དུས་དགོང་དག་མར་ས་རུབ་པའི་སྐབས་ལ་མེ་སྤར་ཡག་དེ་ག་རེ་ཟེར། མུན་པ་སངས་ཡག་ཆེད་དུ་མེ་རྒྱག་གི་ཡོད་རེད་བ། མེ་རྒྱག་གི་ཡོད་རེད། ལམ་ཁ་ལ་ཡ་མཆོད་མེ་སྤར། མར་མེ་སྤར་གྱི་ཡོད་རེད། མར་མེ་སྤར་ཡག་དེ་འགྲོ་ལམ་མཐོང་ཡག་གི་ཆེད་དུ་མར་མེ་སྤར་གྱི་ཡོད་རེད་མ་གཏོགས། འོ་ད་དཔལ་འབྱོར་ཟད་ཀྱི་མེད། མ་ཟད་པའི་ཆ་ནས་མར་མེ་སྤར་གྱི་ཡོད་མ་རེད་བ། ད་ང་ཚོ་འགྲོ་ལམ་དེ་འདྲ་ལ་མར་མེ་སྤར་ཡག་དང་། འགྲོ་ལམ་དེང་སང་ཡིན་ན་གློག་སྤར་ཡག་དང་། དུས་ཚོད་གང་ལ་ས་རུབ་ནས་གློག་སྤར་ཡག་དེ་ག་རེ་བྱས་ནས་སྤར་གྱི་ཡོད་ལབ་ན། མུན་པ་དེ་སངས་ཡག་དང་སྣང་བ་དེ་གསལ་ཡག་གི་ཆེད་དུ་མུན་པ་སྤར་གྱི་ཡོད་རེད། ད་ག་ས་མར་མེའམ། མར་མེའམ་ད་དེ་ཚོ་སྤར་གྱི་ཡོད་རེད་བ། གློག་དེ་ཚོ་སྤར་གྱི་ཡོད་རེད་བ། ད་དེ་གཞན་ལས་སྐྱེ་བ་ཅིག་ཁས་ལེན་པ་ཡིན་ན་དུས་ཚོད་ཀྱི་མུན་པ་དང་ག་རེ་ཟེར་བ། ད་མེ་ལྕེ་དང་ད་ལྟ་གློག་འདྲ་བོ་ལ་དཔེ་བྱས་ན། གློག་དེ་ཚོ་གིས་མུན་པ་སྣང་བ་སྤྲད་རྒྱུ་ཕར་བཞག་ན་མུན་པ་དཔེ་དེ་ཆེར་བཏང་ཡག་བཟོ་འདྲ་ཅིག་ཐལ་བའི་སྐྱོན་ཡོང་གི་རེད། ད་དེ་འདྲའི་ཅིག་ཡང་འབྱུང་བ་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ། མུན་པ། འོ་ན་མེ་ལྕེ་ལས་ཀྱང་མུན་པ་སྟུག་པོ་འབྱུང་འགྱུར་ཞིང་། ཧ་ཅང་ཐལ་བའི་སྐད་ཆ་རེད་བ། ད་དེ་གཞན་ལས་སྐྱེ་བ་ཁས་ལེན་པས་ན། གཞན་ལས་སྐྱེ་བ་ཟེར་དུས་རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་སྐྱེ་བ་ཁས་ལེན་པས་ན། ད་རང་གི་མཚན་ཉིད་གྲུབ་པ་ཟེར་དུས་ཨ་ལས་རྒྱུ་མེད་རྐྱེན་མེད་ལས་བྱུང་བ་ཅིག་བཞག་དགོས་རེད་བ། ད་རང་གི་མཚན་ཉིད་གྲུབ་པ་ཟེར་དུས་རྒྱུ་དང་རྐྱེན་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་ཅིག་ལ་རང་ངོས་ནས་གྲུབ་པ་ཟེར་ཡོད་རེད་བ། ད་དེ་འདྲའི་གི་རྒྱུ་དང་རྐྱེན་ལྟོས་པ་གང་ཡང་མེད་དེ་ཡིན་གཅིག་ལ་བརྟེན་ནས་བྱུང་བའི་གི་རྒྱུ་ཅིག་བཞག་ནས་དེ་ལ་བརྟེན་ནས་འབྲས་བུ་འབྱུང་བ་བཞག་པས་ན་ཧ་ཅང་ཐལ་སྟངས་གཅིག་དེ་རེད། མེ་ལྕེ་ལས་ཀྱང་མུན་པ་སྟུག་པོ་འབྱུང་འགྱུར་ཞིང་། མེ་ལྕེ་ད་ང་ཚོས་ད་ལྟ་ཞུས་པ་ནང་བཞིན་བྱས་ནས་གློག་ལ་བརྟེན་ནས་མུན་པ་སྟུག་པོ་འབྱུང་ཡ་ཅིག་རེད་བ། དེ་འདྲ་ཡིན་ན་ད་གློག་སྤར་དགོས་ཡ་གི་རྒྱུ་མཚན་གང་མི་འདུག་བ། རེད་བ། ང་ཚོ་ས་རུབ་ནས་གློག་སྤར་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། མུན་པ་སངས་ཡ་ཆེད་དུ་གློག་སྤར་གི་ཡོད་ཟེར་ར། མི་དྲི་བ་སུ་ལ་དྲིས་པ་ཡིན་ན་ཡང་དེ་གློག་སྤར་ཡ་གི་རྒྱུ་མཚན་ག་རེ་རེད། དགོས་པ་རྒྱུ་མཚན་ག་རེ་ཟེར་ན། དེ་ནས་ལམ་ཁ་མཐོང་གི་མི་འདུག་ལམ་ཁ་མཐོང་ཡ་ཆེད་དུ་སྤར་གི་ཡོད་ཟེར་ར་བ། ད་ལམ་ཁ་མཐོང་ཡ་ལ་བརྟེན་ནས་སྤར་མ་དགོས་པ། ད་གློག་དེ་ལ་བརྟེན་ནས་མུན་པ་མཐུག་པོ་ཆགས་འགྲོ་ཡ་ཅིག་ཡོང་གི་འདུག་བ། རང་གི་མཚན་ཉིད་གྲུབ་པ་ཁས་ལེན་ན་དེ་འདྲ་ཡོང་བ་ཐལ་བའི་སྐྱོན་ཡོང་གི་རེད་ཟེར་གཅིག་བཤད། དེ་ནས་ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བར་འགྱུར་ཏེ་གང་གི་ཕྱིར་ཟེར། ད་ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བར་འགྱུར་ཏེ་ཟེར་དོ། དེ་ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བར་འགྱུར་ཟེར་དུས་ག་ལ། རྒྱུ་ཡིན་དང་མིན་ཐམས་ཅད་ལས་འབྲས་བུ་སྐྱེ་བར་ཐལ་ཡ་རེད་བ། རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་སྐྱེ་ཡ། རེད་བ། མུན་པ་ལས། མུན་པ་ལས་ག་ས། མུན་པ་ལས་སྣང་བ་འབྱུང་། སྣང་བ་ལས་མུན་པ་འབྱུང་། མེ་ལྕེ་ལས་མུན་པ་འབྱུང་། དེ་ནས་ཧ་ཅང་ཐལ་བ་རེད་བ། ཅིག་ག་རེ་ཟེར་བ་རེད་ད། རྒྱུ་མ་ཡིན་པ་ཅིག་ལས་རེད་བ། དེ་ནས་རྒྱུ་ཡིན་མིན་ཐམས་ཅད་ལས་ད་འབྲས་བུ་སྐྱེ་བའི་ཐལ་བའི་སྐྱོན་ཡོང་གི་རེད། རྒྱུ་མཚན་དེ་ཡི་ཕྱིར་ཟེར་བ། རྒྱུ་མཚན་དེ་ཡི་ཕྱིར། དེ་ནས་སྤྱིར་བཏང་ང་ཚོ་འདི་ཡིན་དགོས་རེད་བ། སྤྱིར་བཏང་ང་ཚོ་སྐད་ཆ་བཤད་པས་ན་སྐྱེད་བྱེད་ཀྱི་རྒྱུ་ཟེར་ཡ་དེ་ཕར་ཁོ་རང་དཔེར་ན་ང་རང་ཚོ་དཔེར་ན་ནས་འདྲ་བོ་བཞག་པས་ན་འདྲ། གྲོ་འདྲ་བོ་བཞག་པས་ན་འདྲ། འབྲས་འདྲ་བོ་བཞག་པས་ན། སོ་སོ་སོ་གི་སྐྱེད་བྱེད་ཀྱི་ས་བོན་རེ་ཡོད་རེད་བ། འབྲས་སྐྱེད་བྱེད་ཀྱི་ས་བོན་གྱི་ རྒྱུ་བྱས་ཡོད་རེད། ནས་སྐྱེད་བྱེད་ཀྱི་ས་བོན་བྱས་ཡོད་རེད། དེ་ནས་འབྲུ་སྐྱེད་བྱེད་ཀྱི་ད་ག་རེ་ཟེར་དེ་གྲོ་སྐྱེད་བྱེད་ཀྱི་ས་བོན་ཅིག་ཡོད་རེད། སྲན་མ་སྐྱེད་བྱེད་ཀྱི་ས་བོན་ཅིག་ཡོད་རེད་བ། སོ་སོ་སོ་གི་ད་རྒྱུ་མཐུན་པའི་གི་འབྲས་བུ་སྐྱེ་བ་མ་གཏོགས་གཞན་ཅིག་སྐྱེ་གི་ཡོད་མ་རེད། དངོས་གནས་བྱས་ན་གཞན་ཅིག་སྐྱེ་ཡོད་མ་རེད་བ། རེད་བ། ས་བོན་ཁོ་རང་དཔེར་ན་དཔེ་ཅིག་གི་སྲན་མ་སྐྱེད་བྱེད་ཀྱི་ས་བོན་ཅིག་ཡོད་ན་ནས་སྐྱེ་གི་མི་འདུག་འབྲས་སྐྱེ་གི་མི་འདུག་གྲོ་སྐྱེ་གི་མི་འདུག་བ། ཡིན་ནའི་སྐྱེ་གི་ཡོད་མ་རེད་ཅེས། ཡིན་ན་ཡང་རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་ཡིན་ན། དེ་ཚོ་གང་ག་ལོ་རང་གི་མཚན་ཉིད་གྲུབ་པ་ཅིག་བཞག་ཚར་བའི་རྗེས་ལ་ད་གང་ཡང་སྐྱེ་ཆོག་གི་རེད། རེད་བ། གང་ཡང་ཡོང་གི་རེད་ད། རེད་བ། སྐྱེད་པར་བྱེད་པ་མ་ཡིན་ཟེར་དུས་ག་ལ་དངོས་གནས་བྱས་ན་རྒྱུ་དེ་དང་དེ་མཐུན་པ་ཅིག་སྐྱེ་བ་མ་གཏོགས་རྒྱུ་མི་མཐུན་པ་ཅིག་སྐྱེ་ཡོད་མ་རེད་བ། དེ་ཡིན་དུས་བཅོམ་ལྡན་འདས་ཀྱི་མདོའི་ནང་ལོགས་ལ་དེ་ཡོད་པས་དེ་བྱུང་དེ་སྐྱེས་པས་དེ་སྐྱེ་གང་མ་རིག་པའི་རྐྱེན་གྱིས་འདུ་བྱེད་ལབ་དུས་ག་ལ། གང་མ་རིག་པའི་རྐྱེན་གྱིས་འདུ་བྱེད་ལབ་དུས་རྒྱུ་མཐུན་པའི་གི་འབྲས་བུ་མཐུན་པ་ཅིག་སྐྱེ་གི་རེད་མ་གཏོགས་རྒྱུ་མི་མཐུན་པ་ཅིག་གི་རྒྱུ་འབྲས་མི་མཐུན་པ་ཅིག་སྐྱེ་ཡ་ཡོད་མ་རེད་གསུང་གི་ཡོད་བ། འོ་གསུངས་པ་རེད་བ། ད་མདོ་དེ་ནང་དེ་ནང་བཞིན་བྱས་ནས་སྤྱིར་བཏང་རྒྱུ་འབྲས་མཐུན་པ་སྐྱེ་དགོས་ཀྱི་ཡོད་རེད་ཅེས། ཡིན་ན་ཡང་རང་གི་མཚན་ཉིད་གྲུབ་པ་ཁས་ལེན་ཚར་བའི་རྗེས་ལ་དེ་རྒྱུ་འབྲས་མཐུན་མ་མཐུན་སྐད་ཆ་ཡོད་མ་རེད། རེད་བ། རྒྱུ་འབྲས་མཐུན་མ་མཐུན་སྐད་ཆ་ཡོད་མ་རེད། ད་རྒྱུ་ཡིན་ནའི་འདྲ་མེད་ནའི་འདྲ། དེ་སྐྱེད་བྱེད་ཀྱི་རྒྱུ་ཡིན་ནའི་འདྲ་མེད་ནའི་འདྲ། དེ་ལྷན་ཅིག་བྱེད་རྐྱེན་ཡིན་ནའི་འདྲ་མེད་ནའི་འདྲ། གང་ལྟར་རྒྱུ་ཡིན་ཚར་བའི་རྗེས་ལ་འབྲས་བུ་ཐམས་ཅད་སྐྱེ་དགོས་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ། སྐྱེད་པར་བྱེད་པ་མ་ཡིན་མ་ལུས་ལ་ཡང་གཞན་ཉིད་མཚུངས་ཟེར་ཡ་གི་ད་རྩ་བ་དེ་གི་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་འབྱུང་བ་ཁས་ལེན་པས་ན་ཧ་ཅང་ཐལ་ཡ་རེད་བ། རེད་བ། རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་འབྱུང་བ། རྒྱུ་ཡིན་ན་ཡང་རྒྱུ་དེ་མི་མཐུན་པ་ལ་བརྟེན་ནས་ཡང་འབྲས་བུ་འབྱུང་བ་ཐལ་བའི་སྐྱོན་ཡོང་ཡ། རྒྱུ་ཡིན་དང་མིན་ཟེར་ཅིག་ཡིན་མིན་ཐམས་ཅད་ལས་འབྲས་བུ་སྐྱེ་བ་ཅིག་ཐལ་བའི་ཐལ་བ་ཡོང་གི་རེད། དངོས་གནས་བྱས་ན་རྒྱུ་ཡིན་ནས་རྒྱུ་ཡིན་པ་ཙམ་དེ་གི་སྐྱེད་བྱེད་ཀྱི་རྒྱུ་མ་ཡིན་པ་དེ་འདྲས་ཡོང་གི་ཡོད་རེད་བ། སྤྱིར་བཏང་ག་རེ་ཟེར་བ་རེད་ད། ནས་ཀྱི་རྒྱུ་དེ་ནས་ཀྱི་ད་འབྲས་བུ་ལོ་ཏོག་དེ་སྐྱེད་བྱེད་རྒྱུ་དེ་ནས་དེ་གི་ས་བོན་ཅིག་རེད་བ། དེ་རྒྱུ་ཅིག་རེད། ཡིན་ན་ཡང་དེ་འབྲས་དང་གྲོ་གི་སྐྱེད་བྱེད་ཀྱི་རྒྱུ་ཆགས་ཀྱི་ཡོད་མ་རེད། ཡིན་དུས་ག་ལ་ད་ཁོ་རང་གཉིས་ཀ་ལོ་རང་གི་མཚན་ཉིད་གྲུབ་པའི་གཞན་ཟེར་ཡ་ཅིག་ཐ་དད་ཅིག་ཁས་ལེན་པ་ཡིན་ན། རང་གི་མཚན་ཉིད་གྲུབ་པའི་གཞན་ཅིག་ཐ་དད་ཅིག་ཁས་ལེན་པ་ཡིན་ན་ད་དེ་གང་ལས་ནས་ཡང་འབྲས་བུ་སྐྱེ་བ་ཐལ་བའི་སྐྱོན་ཡོང་གི་རེད། སྐྱེད་པར་བྱེད་པ་མ་ཡིན་མ་ལུས་ལ་ཡང་གཞན་ཉིད་མཚུངས། རེད་བ། དེ་འདྲ་ཅིག་ཡིན་ས་རེད། འོ་ཡ། ད་དེ་གི་རྩ་བ་དེ་ཧ་ཅང་ཐལ་བ་དེ་བྱས་རེད་བ། ཧ་ཅང་ཐལ་བའི་གི་རང་གི་གཞན་གྱིས་ཁས་ལེན་ན་ཧ་ཅང་ཐལ་བ་དེ་གསུངས། དེ་ལ་ཡང་ད་སེམས་ཙམ་པ་ལ་སོགས་པ་དེ་ཚོ་གི་ཚུལ་སྐྱོན་དེ་མི་འདུག་ཟེར་གྱི་རེད་བ། སྐྱོན་ཡོད་མ་རེད་ཟེར་སྐྱོན་སྤོང་མཛད་ཡག་གི་ཚིག་དེ་ཚུལ་དེ་རེད་ཤག་རབ་ཏུ་བྱ་བ་ནུས་པ་དེ་བྱས་འབྲས་བུ་ངེས་འཇུག་ཅིང་། གང་ཞིག་དེ་བྱེད་ནུས་པ་དེ་ནི་གཞན་ནའང་རྒྱུ་ཡིན་ལ། རྒྱུ་གཅིག་རྟོགས་དང་སྐྱེད་པར་བྱེད་པ་དེ་ལས་ས། རྒྱུ་གཅིག་རྟོགས་དང་སྐྱེད་པར་བྱེད་ལས་སྐྱེ་བ་དེ་ཡི་ཕྱིར། སཱ་ལུ་མྱུ་གུ་ནས་ལ་སོགས་ལས་དེ་ལྟར་མིན་ཞེ་ན། ད་དེ་ཚུལ་དེ་སྐྱོན་སྤོང་གི་ལན་འདྲ་བོ་དེ་འདྲ་མཛད་པ་ཡིན་ན། ད་དེ་འདྲ་ཡོད་དགོས་ར། རབ་ཏུ་བྱ་བ་ནུས་པ་ཟེར་དུས་ག་ལ་རྒྱུ་ལ་བྱ་བ་ར། ད་རྒྱུ་དེ་ཉིད་ཀྱིས་འབྲས་བུ་སྐྱེད་པར་བྱེད་ཡག་གི་ནུས་པ་ཡོད་པ་དེའི་ཕྱིར། དེ་ནས་དེས་བསྐྱེད་པའི་འབྲས་བུ་དེ་ལ་ཡང་ད་དེས་བསྐྱེད་པ་དེ་ལ་ཡང་འབྲས་བུ་ཟེར་ལབ་ཀྱི་ཡོད་རེད་རོ། རྒྱུ་དེ་དང་དེ་གིས་ད་དེ་དང་འབྲས་བུ་དེ་སྐྱེད་པར་བྱེད་པ་ནུས་པ་ཡོད་པ་བྱས། ནུས་པ་ཡོད་པ་ལ་བརྟེན་ནས་དེའི་སྟོབས་ཀྱིས་དེ་སྐྱེས་སོང་ན་དེའི་འབྲས་བུ་རེད་ལབ་ཀྱི་ཡོད་རེད། རེད་བ། འབྲས་བུ་རེད་ལབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། འབྲས་བུ་གང་ཞིག་ད་འབྲས་བུ་གང་ཞིག་དེ་སུས་སྐྱེད་ཀྱི་ཡོད་རེད་ལབ་ན། དེ་ནི་དེས་སྐྱེད་ནུས་པ་ཟེར་དུས་ག་ལ་རྒྱུ་དེས་སྐྱེད་ནུས་པ། འབྲས་བུ་གང་ཞིག་རྒྱུ་དེས་སྐྱེད་ནུས་པ་དེ། རྒྱུ་དེས་སྐྱེད་ནུས་པ། རྒྱུ་དེས་སྐྱེད་ནུས་པ་དེ་ནི། དེ་ནི་རང་གི་མཚན་ཉིད་གྲུབ་པའི་གཞན་ཡིན་ན་ཡང་དེ་རྒྱུ་རེད། རེད་བ། གཞན་ཡིན་ན་ཡང་གཞན་ན་འདྲ་ལ་རེད་བ། གང་ཞིག་དེ་སྐྱེད་ནུས་པ་དེ་ནི་གཞན་ནའང་ཟེར་དུས་ག་ལ། རང་གི་མཚན་ཉིད་གྲུབ་པའི་གི་ད་གྲུབ་པའི་གི་ད་འབྲས་བུ་དེ་ལས་གཞན་པ་ཅིག་ཡིན་ན་ཡང་དེ་སྐྱེད་བྱེད་ཀྱི་རྒྱུ་ཆགས་བསྡད་ཡོད་རེད། རེད་བ། རེད་བ། གང་ཞིག་ཟེར་དུས་འབྲས་བུ་བྱས། དེས་ཟེར་དུས་རྒྱུ་དེས། སྐྱེད་ནུས་པའི་གི་རྒྱུ་དེས། འབྲས་བུ་དེ་དང་རང་གི་མཚན་ཉིད་གྲུབ་པའི་གཞན་ཡིན་ན་ཡང་། འབྲས་བུ་དེ་རྒྱུ་ཆགས་བསྡད་ཡོད་རེད། འོ་ད་འབྲས་བུ་དེ་རྒྱུ་ཆགས་བསྡད་དུས་འབྲས་བུ་དེ་རྒྱུ་དེ་ལ་གང་འདྲ་ཅིག་གོ་དགོས་ལབ་ན། རྒྱུད་གཅིག་ཏུ་གཏོགས་པ། རྒྱུད་གཅིག་ཏུ་གཏོགས་པ་དང་རྒྱུད་པ་གཅིག་པ། དེ་ནས་རིགས་འདྲ་རིགས་པ་རིགས་འདྲ་གཅིག་མ་རིགས་འདྲ་གཅིག་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། རིགས་འདྲ་གཅིག་པ་ཅིག་དགོས་ཀྱི་ཡོད་རེད་ཟེར། ད་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ཁས་ལེན་པ་ཡིན་ན་ཡང་རང་གི་མཚན་ཉིད་གྲུབ་པའི་རྒྱུ་དེ་ག་འདྲ་ཅིག་དགོས་ལབ་ན། འབྲས་བུ་དེ་དང་རྦད་དེ་རྒྱུད་པ་གཅིག་པ་རེད་བ། རྒྱུད་པ་གཅིག་པ་གཅིག་བྱས། འབྲས་བུ་དེ་སྔ་མ་རིགས་འདྲ་སྔ་མ་ལས་རིགས་འདྲ་ཕྱི་མ་སྐྱེ་ཡག་གི་རིགས་འདྲ་སྔ་ཕྱི་མཐུན་པ་ཅིག་དགོས་ཀྱི་ཡོད་རེད། རིགས་འདྲ་གཅིག་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་སཱ་ལུ་གི་ སཱ་ལུ་ཟེར་དུས་འབྲས་རེད་བ། ད་འབྲས་དེ་གི་ས་བོན་དེ། འབྲས་དེ་ཉིད་ཀྱི་ས་བོནམ་དེ་ལ། འབྲས་དེ་ཉིད་ཀྱི་ད་མྱུ་གུ་འབྲས་བུ་དེ་ལ། ས་བོན་དེ་ནས་ལ་སོགས་པའི་གི་ཡོང་གི་མ་རེད། ནས་ལ་སོགས་པ་བྱས་ནས་འབྲས་བུ་ད་ཅིག་གི་སཱ་ལུ་གི་འབྲས་བུ་དེ་ད་མྱུ་གུ་དེ་སྐྱེ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ནས་དེ་དང་སཱ་ལུ་གི་ད་སཱ་ལུ་འབྲས་དེ་གཉིས་ཀྱི་ས་བོན་གཉིས་དེ། རྒྱུད་གཅིག་པ་རྒྱུད་རིགས་རྒྱུད་གཅིག་གཏོགས་ཀྱི་མི་འདུག་ཟེར་བ། རིགས་འདྲ་ནི་མཐུན་གྱི་མི་འདུག་རིགས་འདྲ་ཕྱི་མ་གཅིག་རིགས་འདྲ་གི་མི་འདུག་རིགས་འདྲ་མཐུན་གྱི་མི་འདུག་ཟེར་ནས་ད་རིགས་འདྲ་གི་མི་འདུག་རྒྱུད་གཅིག་གཏོགས་མི་འདུག་དེ་བྱས་ནས་ནས་ལ་སོགས་པའི་གི་རྒྱུ་བྱས་པ་ལ་བརྟེན་ནས་འབྲས་བུ་ཟེར་བ་སཱ་ལུ་གི་མྱུ་གུ་སྐྱེ་བ་བྱེད་ཀྱི་མ་རེད་ལབ་པས་ན། ད་ཁོ་དེ་ལབ་སོང་ད། དེ་འདྲའི་ད་དེ་ཚོས་རང་ལུགས་ཀྱི་ཕར་ཧ་ཅང་ཐལ་བའི་གི་གཞན་གྱིས་ཁས་ལེན་པས་ན་ཧ་ཅང་ཐལ་བའི་གི་ཕར་སྐྱོན་སྤོང་སྐྱོན་དགག་པ་མཛད་ཡོང་དུས་ཚུར་ལན་དེ་སྐྱོན་སྤོང་གི་ལན་དེ་འདི་ཡོད་རེད། རེད་བ། རང་གི་མཚན་ཉིད་གྲུབ་པའི་རྒྱུ་ཁས་ལེན་པས་ན་སྐྱོན་མི་འདུག་རང་གི་མཚན་ཉིད་གྲུབ་པའི་རྒྱུ་དེ་ལ་ཡང་རྒྱུད་གཅིག་ཏུ་གཏོགས་པ་དང་རིགས་འདྲ་གཅིག་པ་ཅིག་དགོས་ཀྱི་ཡོད་རེད་པ། རིགས་འདྲ་གཅིག་པ་དང་རྒྱུད་གཅིག་པ་མེད་ན་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ཡིན་ན་ཡང་དེ་སྐྱེ་ཐུབ་ཀྱི་མ་རེད། ད་དེ་ཚུར་ལན་བརྒྱབ་རེད། ཚུར་སྐྱོན་སྤོང་གི་ལན་དེ་བརྒྱབ། ད་ཚུར་སྐྱོན་སྤོང་དེ་མཛད་པ་རེད། སྐྱོན་སྤོང་མཛད་དུས་ཕར་ལན་རྒྱག་དགོས་རེད་བ། ཕར་ལན་རྒྱག་ཡོང་དུས་ད་དེ་ཁྱེད་རང་གི་སྐྱོན་དེ་ཚུར་ང་ལ་ཡང་སྐྱོན་སྤོང་བྱེད་ཀྱི་འདུག་བྱས་ནས་དེ་ལ་ཡང་ཁྱེད་རང་ལ་ཡང་བསྐྱར་ཕར་སྐྱོན་དེ་ཕར་ཐལ་གྱི་རེད་ཟེར་ལན་གསུང་ཡ་དེ་ལ་དེ་རེད་ཤག་ད་དེ་ང་ཚོ་ནམ་རྒྱུན་གཞན་ལུགས་དགག་པ་རང་ལུགས་བཤད་པ་རྩོད་པ་སྤོང་བ་ཟེར་གྱི་ཡོད་རེད་བ། འོ་ད་རྩོད་པ་སྤོང་བ་ཟེར་དེ་རེད། ད་ཚུར་རྩོད་པ་བཀོད་ཡོང་དུས་རེད་བ། རྩོད་པ་བཀོད་ནས་སྐྱོན་སྤོང་གིས་ད་ཁོ་རང་ལ་ཕར་དགག་པ་མཛད་པ་དེ་སྐྱོན་མི་འདུག་བྱས་ན་ཚུར་སྐྱོན་སྤོང་བྱས་ནས་རྩོད་པ་བཀོད་ཡོང་དུས་ཕར་ལན་རྒྱག་ཡ་དེ་ད་དེ་ལ་ཡ་ད་རྩོད་པ་སྤོང་བ་ཟེར། ད་རྩོད་པ་སྤོང་བའི་ལན་དེ་འདི་རེད་ད། ཚུར་རྩོད་པ་བཀོད་ཞུས་ན་ཚུར་རྩོད་པ་བཀོད་དུས་དེའི་སྐྱོན་སྤོང་གི་ད་ཕར་དེ་རྩོད་པའི་ལན་དེ་ལ་དེ་རེད། ཇི་ལྟར་ནས་དང་གེ་སར་དང་ནི་ཀིང་ཤུ་ཀ་ལ་སོགས། སཱ་ལུའི་མྱུ་གུ་སྐྱེད་པར་བྱེད་པ། དུ་མའི་ནུས་ལྡན་མིན། རྒྱུད་གཅིག་ཁོངས་སུ་གཏོགས་མིན་འདྲ་བ་མ་ཡིན་དེ་བཞིན་མ་བ་ག་རེ་ཟ། རྒྱུད་གཅིག་ཁོངས་སུ་གཏོགས་མིན་འདྲ་བ་མ་ཡིན་ཉིད་དེ་བཞིན། སཱ་ལུའི་ས་བོན་ཡང་ནི་དེ་ཡི་མིན་ཏེ་གཞན་ཉིད་ཕྱིར། ད་དེ་ཡིན་དུས་ག་ལ་ད་ཁྱེད་རང་གིས་ང་ལ་ཡང་ད་རང་ལུགས་དབུ་མ་པ་ལ་ཚུར་ག་རེ་བྱས་པ་རེད་ཟེར་ན། ཅིག་གི་རྒྱུ་དེས་འབྲས་བུ་དེ་སྐྱེད་ཐུབ་ཀྱི་ཡོད་རེད། སྐྱེ་བའི་ནུས་པ་དེ་ལ་བརྟེན་ནས་སྐྱེ་བའི་ད་ཅིག་གི་ཆོས་དེ་ལ་ཡང་འབྲས་བུ་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་འབྲས་བུ་གང་ཞིག་རྒྱུ་དེ་གིས་སྐྱེད་ནུས་པ་ཡིན་ཙང་སྐྱེད་ནུས་པའི་གི་རྒྱུ་དེ་ཉིད། རྒྱུ་དེ་དང་སྐྱེད་ནུས་པའི་རྒྱུ་དེ་ཉིད་འབྲས་བུ་དེ་དང་གཞན་ཡིན་ན་ཡང་དེ་སྐྱེད་བྱེད་ཀྱི་རྒྱུ་ཆགས་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་སྐྱེད་བྱེད་ཀྱི་རྒྱུ་དེ་ཡིན་ན་ཡང་རང་གི་མཚན་ཉིད་གྲུབ་པའི་རྒྱུ་གཅིག་ལ་རྒྱུ་གཅིག་ཡིན་ན་ཡང་རྒྱུ་དེའང་རིགས་མཐུན་པ་ཞིག་དགོས་ཀྱི་ཡོད་རེད། རིགས་འདྲ་མཐུན་པ་ཞིག་དགོས་ཀྱི་ཡོད་རེད། རྒྱུ་གཅིག་ཏུ་གཏོགས་པ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་ཅིག་གི་རྒྱུ་འབྲས་ཀྱི་རྣམ་གཞག་བཞག་དགོས་རེད་ལབ་ཡོང་དུས། རྒྱུ་གཅིག་ཏུ་གཏོགས་པ་དང་རིགས་འདྲ་གི་ཐོག་ནས་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་བྱུང་བཞག་གི་རེད་མ་གཏོགས་རྒྱུ་མི་མཐུན་པ་གཅིག་དང་རིགས་འདྲ་མི་མཐུན་པ་གཅིག་གིས་རང་གི་མཚན་ཉིད་གྲུབ་པའི་གཞན་ཡིན་ན་ཡང་དེ་རྒྱུ་བཞག་གི་མ་རེད། དེ་ལ་བརྟེན་ནས་དེ་འབྲས་བུ་སྐྱེ་ཐུབ་ཀྱི་མ་རེད་ལབ་དུས། ད་དེ་ཡིན་ན་དེ་འདྲ་ཡིན་པ་ཡིན་ན་ད་དེ་ལན་སྐྱོན་ཡོང་དུས་ཕར་ལན་སྐྱོན་ཡོང་དུས་དེ་རེད། ཇི་ལྟར་ནས་དང་ཟེར་དུས་ནས་བྱས། མེ་ཏོག་གེ་སར་བྱས་རེད་བ། དེ་ནས་ཀིང་ཤུ་ཟེར་དུས་མེ་ཏོག་གི་རིགས་ཅིག་རེད་ཤག་དུས་ཚོད་བྱས་དུས་ཚོད་གང་ག་ལོ། ད་དེའི་གི་ས་བོན་གྱི་ནས་ཀྱི་ས་བོན་དང་གེ་སར་གྱི་ད་ང་ཚོ་ཡིན་ན་དེའི་སྔོན་དུ་གེ་སར་ཟེར་དུས་ག་ལ་མེ་ཏོག་གི་རིགས་ད་གེ་སར་དང་ཀིང་ཤུ་གཉིས་ཀ་ལོ་མེ་ཏོག་ང་རང་ཚོ་མཐོང་བསྡད་ཡག་གི་མེ་ཏོག་གི་ད་མེ་ཏོག་དེ་ཚོ་གི་ད་དབྱིབས་ཁ་དོག་དམར་པོ་སེར་པོ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཅིག་སྐྱེད་བྱེད་ཀྱི་ས་བོན། དེ་ནས་ནས་ཀྱི་འབྲས་བུ་ལོ་ཏོག་དེ་སྐྱེད་བྱེད་ཀྱི་ས་བོན་དེ་ཚོ་ལ་སོགས་པ་དེ་ཚོ་མྱུ་གུ་གི་སཱ་ལུ་མྱུ་གུ་སྐྱེད་པར་བྱེད་པ་ཁྱེད་རང་གིས་འདོད་ཀྱི་ཡོད་མ་རེད། རེད་བ། དེ་སྐྱེ་འདོད་ཀྱི་ཡོད་མ་རེད། ད་རྒྱུད་གཅིག་ཏུ་གཏོགས་པ་མ་ཡིན། རིགས་འདྲ་དངོས་སུ་རིགས་འདྲ་གཅིག་པ་མ་རེད་ལབ་རེད་བ། དེ་ཚོ་གི་སཱ་ལུ་ཟེར་དུས་འབྲས་བྱས་འབྲས་བུ་གི་མྱུ་གུ་ད་སྐྱེ་བ་འདོད་པ་མིན་པ་བྱས། དེའི་ནུས་པ་མིན་པ་ཁྱེད་རང་འདོད་པ་བྱས། དེའི་འབྲས་བུ་སྐྱེ་ཡ་མེད་པ་ཁྱེད་རང་གིས་འདོད་པ་བྱས། རེད་བ། དེའི་ནུས་པ་དེ་སྐྱེད་བྱེད་ཀྱི་ནུས་པ་མིན་པ་དེ་ནུས་པ་དང་ལྡན་པ་མིན་པ་དེ་ཁྱེད་རང་གིས་འདོད་པ་བྱས། དེ་ནས་རྒྱུད་གཅིག་སུ་ཁོངས་སུ་གཏོགས་པ་མིན་པ་དེ་ཁྱེད་རང་གིས་འདོད་པ་བྱས། རིགས་འདྲ་གཅིག་པ་མ་ཡིན་པ་ཁྱེད་རང་འདོད་པ་དེ་བཞིན་དུ། དེ་བཞིན་དུ་དེ་ནས་སཱ་ལུའི་ས་བོན་ཡང་ནི་ཟེར་དུས་སཱ་ལུ་གི་ས་བོན་དེ་ཡང་རེད་བ། དེ་ནས་སཱ་ལུ་སྐྱེད་བྱེད་ཀྱི་རྒྱུ་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་འདུག་གང་ཡིན་ཟེར་ན་སཱ་ལུའི་ས་བོན་དེ་དང་། ས་བོན་དེ་དང་སཱ་ལུའི་མྱུ་གུ་གཉིས་པོ་དེ་ཡང་རང་བཞིན་གྱིས་གཞན་ཡིན་པ་ཁྱེད་རང་འདོད་ཀྱི་འདུག་བ། རང་བཞིན་གྱིས་གཞན་ཡིན་ན་ལྟོས་མེད་ཡིན་དགོས་རེད། རེད་བ། ལྟོས་པ་མེད་པ། ད་རང་བཞིན་གྱིས་གྲུབ་པའི་དབུ་འགྲེལ་བྱས་ན་ཐལ་འགྱུར་བའི་ལུགས་ལ་རང་བཞིན་གྱིས་གྲུབ་པ་ཡིན་ན་གཞན་ལ་ལྟོས་པ་མེད་པ་ཡུལ་གྱི་ངོས་ནས་གྲུབ་པ་བཞག་ཡོང་དུས་ག་ལ་དེ་ནི་སཱ་ལུ་གི་མྱུ་གུ་སྐྱེ་ཡ་བྱེད་ཡ་གི་ས་བོན་དེ་དང་སཱ་ལུ་གཉིས་པོ་ག་ས་སཱ་ལུ་མྱུ་གུ་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་གཞན་ཡིན་པ་ཁས་ལེན་པ་ཡིན་ན་ཁོ་གཉིས་ཕན་ཚུན་ལྟོས་མེད་ཀྱི་གྲུབ་པ་ཞིག་བཞག་དགོས་རེད། ལྟོས་མེད་ཀྱི་གྲུབ་པ། ལྟོས་མེད་ཀྱི་གྲུབ་པ་ཡིན་ན་རྒྱུ་དང་རྐྱེན་ལ་ལྟོས་པ་འགལ་ཟེར་རོ། ངོ་བོ་ཉིད་ཀྱིས་དུས་གྲུབ་ན་རྒྱུ་དང་རྐྱེན་ལ་ལྟོས་པ་འགལ་ཟེར་རྗེ་རིན་པོ་ཆེ་རྟེན་འབྲེལ་བསྟོད་པའི་ནང་གསུངས་འདུག་ངོ་བོ་ཉིད་ཀྱིས་གྲུབ་པའང་རང་བཞིན་གྱིས་གྲུབ་པ་དེ་ཚོ་གནད་གཅིག་རེད་བ། ཡིན་དུས་ག་ལ་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་རང་བཞིན་གྱིས་གྲུབ་པ་ཁས་ལེན་ཚར་བའི་རྗེས་ལ་ད་ཁྱེད་རང་སཱ་ལུ་གི་ས་བོན་དེ་ཡང་མྱུ་གུ་སྐྱེད་བྱེད་ཀྱི་རྒྱུ་མ་ཡིན་པ་ཐར་གྱི་འདུག་བ། གང་ཡིན་ཟེར་ན་སཱ་ལུ་དེ་དང་། སཱ་ལུ་དེ་དང་དེའི་ས་བོན་གཉིས་པོ་ད་སཱ་ལུ་ཟེར་བ་རེད། སཱ་ལུ་ཟེར་དུས་འབྲས་དེ་གི་ལྕང་མ་ད་མྱུ་གུ་དེ་དང་། དེ་གི་སྐྱེད་བྱེད་ཀྱི་ས་བོན་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་གཞན་ཡིན་པས་ཞེས་ཟེར་ལ། ད་རང་བཞིན་གྱིས་གྲུབ་པའི་གཞན་ཡིན་ན་དེ་སྐྱེད་བྱེད་མ་ཡིན་པ་ཐལ་བའི་སྐྱོན་ཡོད་པ་ཐག་ཆོད་རེད་བ། དེ་སཱ་ལུ་དེ་ཡང་ས་བོན་གྱིས་བསྐྱེད་པ་མ་ཡིན་པ་ཐལ་ཡ། ས་བོན་དེ་ཡང་དེ་སྐྱེད་བྱེད་མ་ཡིན་པ་ཐལ་བའི་སྐྱོན་ཡོང་གི་རེད། གང་ཡིན་ཟེར་ན་ཁོ་གཉིས་རང་བཞིན་གྱིས་གྲུབ་པ་རེད་ཤག་རང་བཞིན་གྱིས་གྲུབ་པ་ཡིན་ན་ལྟོས་མེད་ཡིན་དགོས་ཀྱི་འདུག་སྐྱེད་བྱེད་མ་ཡིན་དགོས་ཀྱི་འདུག་རེད་བ། ག་རེ་ཟེར། གང་ལ་ཡང་རྒྱུ་རྐྱེན་གང་ལ་ཡང་ལྟོས་མེད་ཀྱིས་ད་གྲུབ་པ་ཡིན་དུས་ག་ལ་ལྟོས་ནས་མ་གྲུབ་པ་ད་ལྟོས་ནས་མ་གྲུབ་པ་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་ཡིན་དུས་དེས་བསྐྱེད་པའི་འབྲས་བུ་ཟེར་ཡ་དེ་བཞག་ཤེས་ཀྱི་མ་རེད། དེ་འདྲ་ཡིན་ཙང་ཁྱེད་རང་གིས་ད་ལྟ་དེ་ཅིག་གི་རྒྱུ་མཚན་མང་པོ་བཤད་ཡ་དེ་ཚོ་གང་ག་ལོ་ཉམས་འགྲོ་གི་འདུག་དེ་ནས་མཐའ་ལ་ཡང་ཁྱེད་རང་གིས་ས་བོན། མྱུ་གུ་སྐྱེད་བྱེད་ཀྱི་ས་བོན་དེ་ཡང་མྱུ་གུ་དེ་སྐྱེད་བྱེད་མ་ཡིན་པ་ཁས་ལེན་པ་ཐག་ཁས་ལེན་དགོས་ཡ་གི་ད་སྐྱོན་ཡོང་གི་འདུག་ཅེས་དེ་གསུངས་རེད་རོ། དེ་གཅིག་བྱས། ད་དེ་གི་ག་རེ་ཟེར་རེད། གཞན་སྐྱེ་ཁས་ལེན་པས་ན་ཧ་ཅང་ཐལ་བ་དེ་བྱས། ཧ་ཅང་ཐལ་བ་དེ་གསུངས་ནས་དེ་ལ་ཚུར་སྐྱོན་སྤོང་གི་ལན་མཛད་དུས་དེ་ལ་ཡང་ལན་སྐྱོན་ཚུར་སྐྱོན་མེད་པ་ལན་བཏབ་ཡོང་དུས་ག་ལ་དེ་ལ་སྐྱོན་ཡོད་པ་ཐལ་བས་སྐྱོན་ཡོད་པ་དེ་ཡང་ཕར་ལན་བཏབ་བཞག་ད་རང་ལུགས་ཀྱི་ཕར་ཁྱེད་རང་ལ་སྐྱོན་འདི་ག་རང་ཡོད་རེད་བྱས་ནས་ལན་བཏབ་བཞག་པ་དེ་འགྲོ་བྱས། དེ་ནས་དེ་གཞུག་གུ་དེ་ལ་ཡང་ད་རྒྱུ་འབྲས་གཉིས་ཀ་ལོ་རང་ངོས་རྒྱུ་འབྲས་གཉིས་ཀ་ལོ་ད་རང་ངོས་ནས་གྲུབ་པ་ཁས་ལེན་པ་ཡིན་ན་འགྲིག་གི་མི་འདུག་བྱས་ནས་ད་རྒྱུ་འབྲས་གཉིས་ཀ་ལོ་རང་ངོས་ནས་གྲུབ་པ་མི་སྲིད་པ་བཤད་པ་དེ་རྩ་བ་དེ་རེད། མི་སྲིད་པ་བཤད་པ་དེ་རྩ་བ་དེ་མི་སྲིད་པ་བཤད་པ་རྩ་བ་དེ་རེད། མྱུ་གུ་ས་བོན་དང་ནི་མྱུ་གུ་ས་བོན་དང་ནི་དུས་མཉམ་ཡོད་པ་མ་ཡིན་ཏེ། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་དུ་ག་ལ་འགྱུར། དེས་ན་མྱུ་གུ་ས་བོན་ལས་སྐྱེས་གྲུབ་པར་གྱུར་མིན་པས། གཞན་ལས་སྐྱེ་བ་ཞེས་བྱ་བའི་ཕྱོགས་དེ་གཏོང་བར་བྱོས། བཏང་བར་བྱོས། ད་བྱས་ཙང་ད་ཁྱེད་རང་ད་ལྟ་འདིའི་སྔོན་ལ་ད་གཞན་སྐྱེ་ཁས་ལེན་པས་ན་ཧ་ཅང་ཐལ་བའི་སྐྱོན་དེ་སྐྱོན་བཏང་སོང་ཨ། དེ་ཡིན་དུས་ག་ལ་གཞན་སྐྱེ་ཁས་ལེན་པ་ཡིན་ན་སྐྱོན་མང་པོ་ཞིག་ཡོང་གི་འདུག་རྒྱུ་དང་འབྲས་བུ་ཟེར་ཡ་དེ་ཐ་སྙད་བཞག་ཤེས་མི་འདུག་རྒྱུ་དང་འབྲས་བུ་ཐ་སྙད་བཞག་པའི་དབང་བཏང་བས་ན་ཡང་རྒྱུ་འབྲས་གཉིས་དེ་དུས་མཉམ་བཞག་དགོས་ཀྱི་རེད། རྒྱུ་ཟེར་དུས་འབྲས་བུ་ཟེར་དེ་མཉམ་དུ་གྲུབ་པ་ཅིག་མཉམ་དུ་འགག་པ་ཅིག་བཞག་པ་ཅིག་རེད། དེ་འདྲའི་ཐལ་བའི་སྐྱོན་མང་པོ་ཡོང་གི་འདུག་དེ་ཡིན་དུས་ཁྱེད་རང་གིས་གཞན་སྐྱེ་ཁས་ལེན་པ་དེ་བློ་དེ་གཞན་སྐྱེ་ཁས་ལེན་པའི་ཁས་ལེན་དེ་བཏང་བ་བྱེད་ཤོག་ཟེར་ད་དེ་གསུང་དགོས་རེད། སེམས་ཙམ་པ་ལ་རེད་བ། ཁྱེད་རང་གིས་གཞན་སྐྱེ་ཁས་ལེན་པ་གི་བསམ་ཚུལ་དེ་གྲུབ་མཐའ་དེ་ཕར་བཏང་ཟེར། ཁས་ལེན་མ་བྱེད། ཁས་ལེན་བྱས་པས་ན་ཁྱེད་རང་ལ་འགལ་འདུ་མང་པོ་འདུག་འགལ་འདུ་མང་པོ་ཡོད་པའི་རྒྱུ་མཚན་ག་རེ། རྒྱུ་འབྲས་དུས་མཉམ་ཁས་ལེན་དགོས་བྱེད་ཀྱི་འདུག་རེད་བ། རྒྱུ་འབྲས་ཀྱི་དུས་མཉམ་ཁས་ལེན་པ་ཡིན་ན་ད་རྒྱུ་འབྲས་དུས་མཉམ་ཁས་ལེན་མཁན་དེ་ཕལ་ཆེར་ཕྱི་རོལ་གྲངས་ཅན་པ་མ་གཏོགས་ཡོད་མ་རེད་བ། རེད་བ། ཕྱི་རོལ་རྒྱུ་འབྲས་ཁས་ལེན་པ། རྒྱུ་འབྲས་དུས་མཉམ་ཁས་ལེན་མཁན་དེ་ཕལ་ཆེར་འོང་ད་དེ་རང་སྡེ་ནང་ལོགས་ལ། རང་སྡེ་ནང་ལོགས་ལ་ཡང་བྱེ་བྲག་སྨྲ་བས་ཁས་ལེན་གྱི་ཡོད་ཟེར་བ། བྱེ་བྲག་སྨྲ་བས་རྒྱུ་འབྲས་དུས་མཉམ་ཁས་ལེན་གྱི་འདུག་བ། འོ་ད་དེ་ཡང་བཀག་གི་ཡོད་རེད་རོ། ད་གཙོ་བོ་དེ་ད་ལྟ་སེམས་ཙམ་པས་ཀྱི་རྒྱུ་འབྲས་དུས་མཉམ་ཁས་ལེན་གྱི་ཡོད་མ་རེད། རྒྱུ་ཡོད་དུས་སུ་འབྲས་བུ་མ་གྲུབ། འབྲས་བུ་དུས་སུ་རྒྱུ་འགག་པ་ཁས་ལེན་གྱི་དུས་ད་ཁྱེད་རང་ཡང་ད་རང་སྡེ་བྱེ་བྲག་སྨྲ་བ་ནང་བཞིན་བྱས་ནས་ད་རྒྱུ་འབྲས་དུས་མཉམ་ཁས་ལེན་དགོས་ཐལ་བའི་སྐྱོན་ཡོང་གི་འདུག་དེ་འདྲ་ཡིན་ཙང་གཞན་སྐྱེ་ཁས་ལེན་ཡག་གི་ལྟ་བ་དེ་ཕར་བཏང་གསུང་གི་རེད་བ། དེ་ཡིན་དུས་ད་རྩ་བ་ཁོ་རང་ན་བྱས་ན། མྱུ་གུ་རྒྱུ་འབྲས་གཞན་ལས་སྐྱེ་བ་ཁས་བླང་བ་བཏང་བར་བྱ་དགོས་པའི་རྒྱུ་མཚན་ག་རེ་ལབ་ན། མྱུ་གུ་དང་ས་བོན་གཉིས་དུས་མཉམ་ཡོད་མ་རེད་བ། གཞན་སྐྱེ་ཁས་ལེན་པས་ན་མྱུ་གུ་ས་བོན་གཉིས་དུས་མཉམ་ཡོད་དགོས་ཀྱི་འདུག་བ། དེ་ནས་མྱུ་གུ་མེད་པ་ཡང་ས་བོན་ཟེར་ཅིག་གཞན་ལས་སྐྱེ་བ་ཅིག་བཞག་དགོས་ཅིག་འདུག་བ་ཟེར་བ། མྱུ་གུ་ཐ་སྙད་མེད་པ། སྐྱེས་པའི་གི་སྐྱེད་བྱ་འབྲས་བུ་མྱུ་གུ་ཟེར་ཡ་ཅིག་གི་མིང་མེད་པ་ལ་སྐྱེད་བྱེད་ཀྱི་ས་བོན་ཟེར་ཡ་ཅིག་ཡུལ་སྟེང་ནས་གྲུབ་པ་ཅིག་བཞག་དགོས་ཅིག་འདུག་བ། རེད་བ། སྐྱེད་བྱེད་ཀྱི་རྒྱུ་ས་བོན་མེད་པ་ལ་སྐྱེད་བྱ་མྱུ་གུ་ཟེར་ཡ་དེ་ཡང་ཅིག་གཞན་ལས་ཡོད་པ་ཅིག་ཡོད་དགོས་ཀྱི་འདུག་བ། དེ་འདྲ་ཡོད་མ་རེད་བ། དེ་འདྲ་ཡིན་ཙང་དེ་ན་མྱུ་གུ་དེ། འབྲས་བུ་མྱུ་གུ་དེ་རང་ངོས་ནས་གྲུབ་པའི་རང་བཞིན་གྱིས་གྲུབ་པའི་གི་ད་ས་བོན་ལས་སྐྱེ་བར་འགྱུར་བ་མིན་པས། དེ་འདྲ་ཡིན་ཙང་ད་རང་ངོས་ནས་གྲུབ་པའི་གི་རྒྱུ་འབྲས་ཀྱི་བློ་དེ་རང་ངོས་ནས་གྲུབ་ནས་ད་གྲུབ་པ་རང་ངོས་ནས་གྲུབ་པའི་གི་རྒྱུ། འབྲས་བུ་སྐྱེ་གི་རེད་ཟེར་ཅིག་འབྲས་བུ་དེ་རང་ངོས་ནས་གྲུབ་པའི་རྒྱུ་གཅིག་ལས་སྐྱེས་པ་རེད་བསམ་པའི་གི་བསམ་ཚུལ་གྱི་ད་ལྟ་ཚུལ་དེ་བཏང་བར་བྱོས། འོ་ད་དེ་འདྲའི་ཅིག་གི་ཐ་མ་དེ་རྒྱུ་འབྲས་གཉིས་ཀ་ལོ་རང་བཞིན་གྱིས་གྲུབ་པ་ཟེར་ཅིག་མི་སྲིད་པ་བཤད་བཞག་པ་དེ་རྩ་བ་དེ་རེད། རྒྱུ་འབྲས་གཉིས་ཀ་ལོ་རང་གི་མཚན་ཉིད་གྲུབ་པ་མི་སྲིད་པ་བཤད་བཞག་རྒྱུ་གི་རྩ་ཚིག་དེ་རེད་རོ། དེ་ནས་དེ་གཞུག་གུ་ལ་ཡ་ད། རྒྱུ་འབྲས་དུས་མཉམ་ཡོད་རེད་ཟེར་བ། ད་རྒྱུ་འབྲས་དུས་མཉམ་ཡོད་པའང་ཚུལ་དཔེ་བྱས་ནས་ཚུལ་ག་ཟེར་བ་རེད་ད། བསམ་ཚུལ་བཤད་བཞག་པ་ཟེར་ནས་མི་འདུག་ཚུལ་བཤད་ནས་ད་བསམ་ཚུལ་བཤད་བཞག་པ་དེ། རྒྱུ་འབྲས་དུས་མཉམ་ཡོད་རེད་ད། རྒྱུ་དང་འབྲས་བུ་དུས་མཉམ་ཡོད་པའི་རྒྱུ་མཚན་དཔེ་དང་བཅས་པ་ཚུལ་བཤད་བཞག་པ་དེ་ལ་དེ་རེད། ཇི་ལྟར་སྲང་གི་བདག་ཉིད་མཐོ་བ་དང་ག་རེ་ཟེར། ཇི་ལྟར་སྲང་གི་བདག་ཉིད་མཐོ་བ་དང་ནི་དམའ་བ་དག་དུས་མཉམ་པ་ནི། དུས་མཉམ་མ་ཡིན་པ་ནི་མུན་པ་མཐོང་བ་དེ་བཞིན་དུ། ད་སྐྱེད་པར་བྱེད་པ་སྐྱེད་བྱེད་དག་གི་སྐྱེ་འགག་འགྱུར་ཞེ་ན། དེ་ནས་ག་རེ་ཟེར། གལ་ཏེ་གཅིག་རྫས་ཡིན་ན་དེ་དུས་གཅིག་ཡོད། དེ་དུས་གཅིག་མེད་དེ་ཡོད་མིན། ད་བྱས་ཙང་། འབྲས་བུ་སྐྱེད་བྱ་དང་སྐྱེད་བྱེད་རྒྱུ་གཉིས་པོ་དེ། རྒྱུ་གཉིས་པོ་དེ་འབྲས་བུ་སྐྱེ་བ་དང་རྒྱུ་འགག་པ་ཟེར་གྱི་རེད་བ། སྐྱེ་འགག་གཉིས་པོ་དེ་དུས་མཉམ་ཡོད་རེད། དུས་མཉམ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ད་དུས་མཉམ་ཡོད་པ་དེ་སྲང་མཐོ་དམན་ཟེར་ང་ཚོ་རྒྱ་མ་རྒྱག་གི་རེད་བ། རྒྱ་མ་རྒྱག་ཡོང་དུས་ག་ལ་རྒྱ་མ་རྒྱག་ཡོང་དུས་རྒྱ་མའི་གི་རྒྱག་དུས་དེ་བྱས། དེ་ནས་ཕ་གི་དངོས་པོ་དེ་གཉིས་མཉམ་དུ་རྒྱག་ཡོང་དུས་ཕ་གི་མཐོ་དམན་བྱས་བསྡད་ཡ་ཅིག་འདུག་རེད་བ། མཐོ་དམན་མ་ཤོར་བ་བསྡད་ཡ་ཅིག་འདུག་དེ་ང་ཚོ་མཐོང་གི་འདུག་དཔེ་དེ་ནང་བཞིན་བྱས་ནས་རེད་བ། དཔེ་དེ་ནང་བཞིན་བྱས་ནས་རྒྱུ་འབྲས་ཟེར་ཡ་ཅིག་དུས་མཉམ་དུ་ཡོད་པ། དཔེ་དེ་ནང་བཞིན་བྱས་ནས་མཐོང་ཡ་ཡོད་རེད། རྒྱུ་འབྲས་རྒྱུ་དང་འབྲས་བུ་གཉིས་པོ་དེ་དུས་མཉམ་དུ་ཡོད་པ་དེ་འདྲའི་མཐོང་ཡ་ཡོད་རེད། དུས་མཉམ་མ་ཡིན་པ་ནི་ཟེར་དུས་དུས་མཉམ་པ་རེད་ཟེར་བ་རེད་བ། ད་ཅིག་སྲང་དང་སྲང་དེ་ལ་ཡ་རྒྱ་ཅིག་གི་ཟུར་གཉིས་པོ་དེ་མཐོ་དམན་མེད་པ། མཐོ་དམན་མེད་པ་དུས་མཉམ་དུ་ཡོད་པ་མཐོང་བ་དེ་བཞིན་དུ་མྱུ་གུ་ས་བོན་གཉིས་པོ་དེ་ཡང་དུས་མཉམ་མ་ཡིན་པ། དུས་མཉམ་ཡིན་པ། དུས་མཉམ་མ་ཡིན་པ། ད་དུས་མཉམ་མ་ཡིན་པ་ཕར་བཀག་ནས་དུས་མཉམ་ཡིན་པ་ཚུར་སྒྲུབ་དགོས་རེད། དུས་མཉམ་ཡིན་པ་མཐོང་གི་ཡོད་རེད། འོ་ད། སྐྱེད་བྱ་འབྲས་བུ་དང་སྐྱེད་བྱེད་རྒྱུ་གཉིས་པོ་དེ་ཡང་སྐྱེ་འགག་བྱེད་ཡ་དེ་ཡང་དུས་མཉམ་དུ་ཡོད་པ་མཐོང་གི་འདུག་འོ་ད་མཐོང་ཡ་དེ་ལབ་ཡོང་དུས་ག་ལ་དེ་ལ་ཡ་ད། གལ་ཏེ་གཅིག་རྫས་ཡིན་ན་དེ་དུས་གཅིག་མེད་དེ་ཡོད་མེད་ལབ་དུས་ག་ལ། གལ་ཏེ་ད་དེ་འདྲ་བའི་སྲང་མཐོ་དམན་དང་ཤེས་པ་དེ་གཅིག་པ་མ་རེད་ཟེར་བ། འོ་ཁྱེད་རང་གིས་ད་དེ་ཚིགས་བཅད་དེ་ནང་ལོགས་ལ། ཚིག་རྐང་གསུམ་དེ་གི་ཁོ་རང་གི་བསམ་ཚུལ་དེ་རེད་དོ། བསམ་ཚུལ་དེ་ཚིག་རྐང་གསུམ་དེ་ག་རེ་རེད་ཟེར་ན། ཇི་ལྟར་སྲང་གི་བདག་ཉིད་མཐོ་བ་དང་ནི་དམའ་བ་དག་དུས་མཉམ་མ་ཡིན་པ་ནི་མུན་པ་མཐོང་བ་དེ་བཞིན་དུ། སྐྱེད་པར་བྱ་དང་སྐྱེད་བྱེད་དག་གི་སྐྱེ་འགག་འགྱུར་ཞེ་ན་ཟེར་ཡ་གི་ཚིགས་བཅད། ཚིག་རྐང་གསུམ་དེའི་ནང་ལོགས་ལ་ཁོ་རང་གི་བསམ་ཚུལ་དེ་རེད་བ། བསམ་ཚུལ་དེ་ག་རེ་ཟེར་ན། སྲང་མཐོ་དམན་ད་མཐོང་གི་འདུག་བ། དུས་མཉམ་དུ་མཐོང་གི་འདུག་བ། དེ་དུས་མཉམ་དུ་མཐོང་ནས་མཐོ་དམན་དུས་མཉམ་དུ་མཐོང་ནས་དེ་ནས་ཅིག་གི་ཅ་ལག་ཉོ་མཁན་ནས་ཉོ་གི་རེད་བ། དུས་མཉམ་མ་ཡིན་པ་མཐོང་ཡོང་དུས་ད་ཉོ་གི་མ་རེད་བ། ཁྱེད་རང་མཐོ་དམན་ཤོར་སོང་ཟེར་གི་རེད་བ། ད་མཐོ་དམན་མེད་པ་མཐོང་ཡོང་དུས་དེ་ནས་ཉོ་མཁན་ནས་ཉོ་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་སྐྱེད་བྱ་འབྲས་བུ་དང་སྐྱེད་བྱེད་རྒྱུ་གཉིས་པོ་དེ་སྐྱེ་འགག་བྱེད་པ་དེ་དུས་མཉམ་དུ་ཡོད་རེད་ཟེར་ལབ་ཡོང་དུས་དེ་འདྲ་གི་མི་འདུག་སྲང་དང་འདྲ་གི་མ་རེད་ཟེར་བསྡད་འདུག་བ། གལ་ཏེ་གཅིག་རྫས་ཡིན་ན་ཟེར། གལ་ཏེ་སྲང་མཐོ་དམན་དང་གཅིག་རྫས་ཡིན་པ་ཡིན་ན་འགྲིག་གི་མི་འདུག་གང་ཡིན་ཟེར་ན་དེ་ག་རེ་ཟེར་བ་རེད། རྒྱུ་འབྲས་གཉིས་པོ་དེ་སྲང་མཐོ་དམན་ནང་བཞིན་དུས་མཉམ་དུ་ཡིན་པ་གཅིག་རྫས་ཡིན་ན་འགྲིག་གི་མ་རེད། གང་ཡིན་ཟེར་ན། རྒྱུ་ཡི་དུས་སུ། དཔེར་ན་རྒྱུ་ས་བོན་གྱི་དུས་སུ་མྱུ་གུ་དེ་གྲུབ་རྒྱུ་རེད་ཤག་རེད་བ། གྲུབ་རྒྱུ་རེད། མྱུ་གུ་ཡི་དུས་སུ་འབྲས་བུ། མྱུ་གུ་དེ་སྐྱེས་པའི་དུས་སུ་ས་བོན་དེ་ཡོད་མ་རེད། དེ་ཡིན་དུས་ཁོ་དུས་མཉམ་རེད་མི་འདུག་བ། དུས་མཉམ་ཡོད་པ་ཡིན་ན་སྐྱེད་བྱེད་ས་བོན་གྱི་དུས་སུ་མྱུ་གུ་དེ་ཡོད་དགོས་དེ་མི་འདུག་བ། མཐོང་གི་མི་འདུག་བ། ཨ་ནི་ས་བོན་གྱི་སྐྱེད་བྱ་འབྲས་བུ་མྱུ་གུའི་དུས་སུ་དེ་སྐྱེད་བྱེད་ཀྱི་ས་བོན་དེ་མི་འདུག་བ། མཐོང་ཡ་མི་འདུག་བ། བྱས་ཙང་སྲང་མཐོ་དམན་དཔེ་བྱས་པ་ན་འགྲིག་གི་མི་འདུག་གལ་ཏེ་གཅིག་རྫས་ཡིན་ན་དེ་དུས་གཅིག་མེད་དེ་ཡོད་མིན། རེད་བ། དེ་ཡོད་མིན་ཟེར། ད་དེ་འདུག་ད་དེའི་གཞུག་གུ་དེ་ལ་ད་ཕ། དེ་ཡོད་མིན་ཟེར། གལ་ཏེ་ད་ཚིག་རྐང་འདི་ནང་དེ་འོག་ལ་གཤམ་འདི་ལ། གལ་ཏེ་སྐྱེ་བཞིན་པ་དེ་སྐྱེ་ལ་ཕྱོགས་པ་ཡོད་མིན་ཞིང་། སྐྱེ་བཞིན་འགག་བཞིན་པ་ནི་ཡོད་ཀྱང་འཇིག་ལ་ཕྱོགས་པར་འདོད་གྱུར་པ། དེ་ཚེ་དེ་ནི་ཇི་ལྟ་བུ་ནི་སྲང་དང་མཚུངས་པ་ཡིན་ཟེར། བྱས་ཙང་ད་ང་ཚོ་རང་སྟེང་གི་ནང་ལ་བཞག་ཡོང་དུས་ག་ལ། རྒྱུའི་སྐབས་སུ་འབྲས་བུ་སྐྱེ་བཞིན་པ་ཟེར་གྱི་ཡོད་རེད། ད་ས་བོན་གྱི་དུས་སུ་འབྲས་བུ་ཡང་སྐྱེ་བཞིན་པ་ཟེར་དུས། ད་ས་བོན་དེ་ཆུ་དང་ལུད་འཕྲད་ནས་དེ་ནས་ཕར་ག་རེ་ཟེར་རླན་པར་ཆགས། དེ་ནས་ཡང་བྱས་ནས་འབྲས་བུ་གཅིག་གི་འཇག་མ་དང་ད་གཅིག་གི་མྱུ་གུ་ཐོན་ཡོང་དུས་ག་ལ་འབྲས་བུ་སྐྱེ་བཞིན་པ་ཟེར་བ། སྐྱེ་བ་ལ་ཕྱོགས་པ། ད་ད་ལྟ་ས་བོན་དེ་སྐྱེ་བ་ལ་ཕྱོགས་པ་ཆགས་ཡོད་རེད། སྐྱེ་བ་ལ་ཕྱོགས་པ་ཡིན་ཙང་མྱུ་གུ་སྐྱེ་རྒྱུ་རེད་བ། མྱུ་གུ་སྐྱེ་རྒྱུ་རེད། སྐྱེ་བ་ལ་ཕྱོགས་པ་ཡིན་ཙང་མྱུ་གུ་སྐྱེ་རྒྱུ་རེད་བ། དེ་ནས་འགག་བཞིན་པ་ཡོད་ཀྱང་ཟེར་དུས་ག་ལ། དེ་ནས་ཡང་ས་བོན་གྱི་དུས་ས་བོན་དེ་ཡང་མྱུ་གུ་སྐྱེ་ཡོང་དུས་མྱུ་གུ་ཡང་ཅིག་ཚར་ཡོང་དུས་ག་ལ། དེ་ནས་ས་བོན་དེ་འགག་བཞིན་པ་རེད་བ། ས་བོན་རྩ་བ་ཉིད་ནས་འགག་པ་ཆགས་ཡོད་མ། འགག་བཞིན་པ་ཟེར་དུས། འགག་བཞིན་པ་ཡོད། འགག་བཞིན་པ་ཡོད་ཀྱང་འགག་བཞིན་པ་ཡོད་དུས་འཇིག་ལ་ཕྱོགས་པ་འདོད་གྱུར་པ། རེད་བ། འདོད་གྱུར་པ་ཡིན་ཙང་ཁོ་དུས་མཉམ་མི་འདུག་བ། ས་བོན་གྱི་དུས་སུ་མྱུ་གུ་སྐྱེ་བ་ལ་སྐྱེ་བཞིན་པ། སྐྱེ་བ་ལ་མངོན་དུ་ཕྱོགས་པ། ནི་འབྲས་བུའི་དུས་སུ་མྱུ་གུའི་དུས་སུ་ས་བོན་འགག་པ་ལ་མངོན་དུ་ཕྱོགས་པ། འཇིག་པ་ལ་མངོན་དུ་ཕྱོགས་པ་ཡིན་ཙང་ད་ས་བོན་དང་མྱུ་གུ་གཉིས་པོ་དེ་དུས་མཉམ་མི་འདུག་བ། དེ་འདྲ་ཡིན་ཙང་དེའི་ཚེ་ན་རྒྱུ་མཚན་འདི་ཡི་ཕྱིར་སྲང་དང་ག་ཅིར་མཚུངས་ཀྱི་རེད། ཇི་ལྟ་བུ་ན་སྲང་དང་སྲང་མཐོ་དམན་མངོན་སུམ་དུ་སྲང་མཐོ་དམན་མངོན་སུམ་དུ་མཐོང་བ་ནང་བཞིན་སྲང་མཐོ་དམན་ཞེས་མཐོ་བ་དང་དམའ་བ་དུས་མཉམ་དུ་རེད་བ། མཐོ་བ་དང་དམའ་བ་ཟེར་རེད་བ། མཐོ་དམན་མེད་པ་དུས་མཉམ་དུ་ཡོད་པ་མངོན་སུམ་མཐོང་བ་ནང་བཞིན་བྱས་ནས་ད་ས་མྱུག་གཉིས་པོ་དེ་དུས་མཉམ་ཡོད་པ་དེ་བཤད་པས་ན་འགྲིག་གི་མི་འདུག་སྲང་དེ་རྒྱ་མ་གི་སྲང་འདྲ་བོ་དེ་མཐོ་བ་དང་དམའ་བ་མཐོ་དམན་མེད་པ། དུས་མཉམ་པ། ད་ཅིག་གི་མངོན་སུམ་དུ་མཐོང་བ་དེ་དཔེ་དེ་ཡོད་རེད་ཅེས། ཡིན་ན་ཡང་དཔེ་དེ་དོན་ལ་སྦྱར་ན་འགྲིག་གི་མི་འདུག་བ། དོན་དག་ལ་ས་མྱུག་གཉིས་པོ་དེ་ས་བོན་གྱི་དུས་སུ་མྱུ་གུ་སྐྱེ་བ་ལ་མངོན་དུ་ཕྱོགས་པ་རེད་ཤག་མྱུ་གུ་སྐྱེ་རྒྱུ་རེད་ཤག་འབྲས་བུ་ས་བོན་མྱུ་གུ་གི་དུས་སུ་ས་བོན་དེ་འགག་པ་ལ་མངོན་དུ་ཕྱོགས་པ་རེད་ཤག་དེ་ནས་འགག་པ་ལ་མངོན་དུ་ཕྱོགས་པ་དང་འཇིག་པར་གྱུར་པ། འཇིག་པ་ལ་མངོན་དུ་ཕྱོགས་པ་ཡིན་ཙང་། མངོན་དུ་ཕྱོགས་པ་ཡིན་ཙང་མྱུ་གུའི་དུས་སུ་ས་བོན་དེ་ཅིག་གི་མཐོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གཉིས་ཀྱི་རྒྱུ་འབྲས་གཉིས་དེ་པོ་ནི་ས་མྱུག་གཉིས་པོ་དེ་དུས་མཉམ་མེད་པ་དུས་མཉམ་ཡོད་པ་དེ་དཔེ་སྲང་ལ་སྦྱར་ན་འགྲིག་གི་མི་འདུག་གསུང་གི་ཡོད་རེད། འོ་ད་དེ་རྩ་བ་དེ་རྩ་བ་དེ་ཚིག་རྐང་དེ་ཚང་སོང་། ཚིག་རྐང་དེ་ཚང་སོང་། འོ་ད་ཚིག་རྐང་དེ་ཚང་སོང་། ད་དེ་དེ་ཡིན་ཆེ། ད་དེ་གི་ག་རེ་ཟེར་བ་རེད། རྒྱུ་འབྲས་དུས་མཉམ་ཡོད་པ་འདོད་སྟངས་དེ། སྲང་གི་མཐོ་དམན་མེད་པར་དུས་མཉམ་དུ་ཡོད་པ་ནང་བཞིན་བྱས་ནས་རྒྱུ་འབྲས་གཉིས་པོ་ས་མྱུག་གཉིས་པོ་དེ་ཡང་དུས་མཉམ་དུ་ཡོད་རེད་ལབ་ཡོང་དུས་དེ་ལ་ཡང་དགག་པ་སྐྱོན་པ་རེད་བ། དགག་པ་སྐྱོན་བཞག་པ་དེ་རྩ་བ་དེ་འགྲོ་རེད། ད་རྩ་བ་དེ་བར་དུ་བཞག་པ་རེད་བ། ཇི་ལྟར་དེ་ནི་སྲང་དང་ཇི་ལྟར་དེ་ནི་ཇི་ལྟ་བུ་ན་སྲང་དང་མཚུངས་པ་ཡིན་ཟེར་གྱི་འདུག་འོ་དེ་བར་དུ། འོ་ཡ།